འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་བྱམས་པ་ཀམ་པའི་གཞུང་གི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་སོ་སོའི་བཞུགས་ཡུལ་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལན་འདིར་བརྙན་ཐུང་ཅིག་ཕྱོགས་སྒྲིག་ཞུས་བཞག་ཡོད། ད་ད་ལན་བརྙན་ཐུང་འདི་གཙོ་བོ་ཨ་ནི་ཧྥ་རན་སི་ནང་ལ་བཞུགས་མཁན་གྱི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་དང་། ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད། ད་ག་ནང་བཞིན་གྱི་ད་གང་ལྟར་ཕྱག་ལས་གནང་མཁན་དང་འདི་ཚོ་གི་ཆེད་དུ་ཨ་ནི་ག་རེ་ཟ། བརྙན་ཐུང་ཅིག་ཕྱོགས་སྒྲིག་ཞུས་བཞག་ཡོད། ད་འདི་གཙོ་བོ་ཡང་གཅིག་གི་ཕྱག་ལས་གནང་མཁན་གྱི་ཆེད་དུ་ཡིག་ཆ་བཟོ་དགོས་ཀྱི་ཡོད་ཙང་། ཡིག་ཆ་འདི་འགྲོ་སྟངས་ཅིག་ཨ་ནི་ང་རང་གིས་གང་ཤེས་པ་དེ་ཨ་ནི་མར་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ཨ་ནི་ཡང་མི་ཁ་ཤས་ལ་ཕན་ཐོགས་ཡག་གི་རེ་བ་ཡོད་རེད། རེ་བ་ཡོང་གི་རེད་བསམ་བྱས་ཨ་ནི་གུས་པས་ཀྱི་བརྙན་ཐུང་འདི་མར་གྲ་སྒྲིག་ཞུ་གི་ཡོད། ཨ་ནི་མར་མུ་མཐུད་དེ་ཨ་ནི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལན་དེ་ང་རང་ཚོ་ཧྥ་རན་སི་གནས་བཞུགས་ཀྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་དང་། ད་ག་ནང་བཞིན་གྱི་ཧི་མ་ལ་ཡའི། ད་ག་ནང་བཞིན་གྱི་ད་བོད་སྐད་ཤེས་མཁན། བོད་སྐད་མཁྱེན་མཁན་ཚང་མ་ལ་ངེད་ཀྱིས་གསལ་བསྒྲགས་དེ་ཞུ་གི་ཡོད། ད་བོད་སྐད་མ་ཤེས་ན་ནི་ད་དེ་སུ་ཅག་སྲིང་པོ་རེད་བ། ངེད་ཀྱིས་ད་གསལ་བསྒྲགས་དེ་གོ་ཐུབ་ཀྱི་མ་རེད་བ། འོ་འདི་འདྲ་རེད་ཞུ་ཡ་ཡིན། ད་གཙོ་བོ་ག་རེ་ཟེར་ན་ཧྥ་རན་སི་ནང་ལོགས་ལ་ལས་ཀ་བྱེད་མཁན་ཆེད་དུ་ཨ་ནི་ཡིག་ཆ་དེ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཡིག་ཆ་དེ་ཞུ་བ་ལ་དང་པོ་ཆ་རྐྱེན་ག་རེ་དགོས་ཀྱི་ཡོད་མེད། འོ་དེ་འདྲ་ཅིག་ཞུ་དགོས་བསམ་སོང་། ད་སོ་སོ་ལས་ཀ་ག་པར་བྱེད་ཀྱི་ཡོད་ན་རེད། ཚོང་ཁང་ལས་ཀ་བྱེད་ཀྱི་ཡོད་ན། ཟ་ཁང་ལས་ཀ་བྱེད་ཀྱི་ཡོད་ན། གང་ལྟར་ལས་ཁུངས་ལ་ལས་ཀ་བྱེད་ཀྱི་ཡོད་ན་རེད། གང་ལྟར་ག་རེ་ཡིན་ན་དང་པོ་འདི་སྔོན་ལ་སྦྱིན་བདག་ལ་འབྲེལ་བ་བྱེད་བྱས་ཨ་ནི་སྦྱིན་བདག་གིས་ད་ལས་ཀ་སྤྲད་ཀྱི་ཡིན་ལབ་པ་ཡིན་ན། ཨ་ནི་སོ་སོ་གི་ཡིག་ཆ་ཆ་རྐྱེན་གཉིས་དགོས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན། carte de séjour དང་། carte vitale ཟེར་གྱི་ཡིག་ཆ་གཉིས་དེ་ངེས་པར་དུ་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་carte de séjour ལབ་ན་རེད། carte titre de séjour ལ་དོན་དག་གཅིག་པ་གཅིག་རྐྱང་རེད། ཨ་ནི་ལུང་པ་འདི་ལ་བསྡད་ཆོག་པའི་གི་ཆོག་མཆན་ངོ་སྤྲོད་ལག་ཁྱེར་འདི་སྦྱིན་བདག་ལ་སྤྲད་དགོས་ཀྱི་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་ངོ་སྤྲོད་ལག་ཁྱེར། carte vitale ལབ་ཀྱི་རེད། ལུང་པ་འདི། carte vitale འདི་གཉིས་ཨ་ནི་སྦྱིན་བདག་ལ་སྤྲད་བྱས། སྦྱིན་བདག་གིས་ཨ་ནི་ཁོ་རང་གི་རྩིས་པ་ལ་ཕར་སྤྲད་བྱས། ཨ་ནི་ཁོ་ཚོ་གི་ཡིག་ཆ་དེ་བཟོས་ཡོང་དགོས་རེད། ཡིག་ཆ་འདི་ལ་ཡིག་ཆ་འདི་བཟོས་ཡོང་དུས་ཡིག་ཆ་འདི་ལ་ས་ཡིག་ལམ་སང་རྒྱག་རྒྱུ་ཡོད་མ་རེད་ཞུ་ཡ་ཡིན། ཡིག་ཆ་འདི་ནང་ལ་ག་རེ་བྲིས་ཀྱི་ཡོད་མེད་ངེས་པར་དུ་ཀློག་དགོས་ཀྱི་ཡོད་རེད། གལ་སྲིད་ཀློག་མ་ཐུབ་པ་ཡིན་ན་ཨ་ནི་སོ་སོ་ཀློག་ཡས་ཀྱི་ཨ་ནི་དུས་ཚོད་མེད་པ་དང་། ཀློག་ཡས་ཀྱི་ཨ་ནི་ཡང་ཅིག་གནས་ཚད་མ་འདང་བ་དང་། ཨ་ནི་དེ་འདྲས་ཀྱི་དཀའ་ངལ་འདྲ་བོ་ཞིག་འཕྲད་པ་ཡིན་ན། ཨ་ནི་སོ་སོ་ངོ་ཤེས་པ་དེ་ཚོ་བརྒྱུད་བྱས་ཕར་ཚུར་པར་བཏང་བྱས། དེང་སང་དྲ་རྒྱ་གི་དུས་ཚོད་ཡིན་ཙང་ཕར་ཚུར་པར་བཏང་བྱས་ཨ་ནི་བཀའ་འདྲི་ཞུ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡས་ཡིན། ཨ་ནི་ཀོང་ཏ་དེ་ལ་polyvalent ཟེར་ཞིག་དང་། ཨ་ནི་སོ་སོའི་སྡེ་ཚན་སོ་སོ་གི་ཨ་ནི་རིགས་མི་འདྲ་བ་གཉིས་ཆགས་འདུག polyvalent ཟེར་དེ་འདི་རེད་ཤག་ཨ་ནི་ལས་ཀ་སྦྱིན་བདག་གིས་ག་རེ་བསྐུལ་ན་ད་ད་ག་རང་བྱེད་བསྡད་ཀྱི་ཡོད་ར། དེ་ལ་polyvalent། ཡང་གཞན་དག་འདི་ལ་ཨ་ནི་དཔེར་ན་ཆ་བཞག་ན་ཟ་ཁང་ནང་ལ་སར་བིས་ལབ་དགོས་ན། ཟ་ཁང་ལ་ད་མགྲོན་པོ་ལ་ཞབས་ཕྱི་ཁ་ལག་སྤྲད་ཡས་ཀྱི་ལས་ཀ་གཅིག་པོ་ཡིན་ན་ཨ་ནི་དེ་ག་རང་སར་བིས་ལ་འགྲིག་གི་རེད། ཨ་ནི་མེད་ན་ཅིག་མ་བྱན་ཡིན་ན་མ་བྱན་རང་ཟེར་ནས་འགྲིག་གི་རེད། དེ་སྡེ་ཚན་ད་ག་རང་ཁྲིད་འདི་ཁྲིད་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་ངའི་བསམ་བློ་ལ། འདི་མེད་པ་ཡིན་ན་polyvalent ལབ་པ་ཡིན་ན་ཨ་ནི་སྦྱིན་བདག་གིས་ཤར་ལ་བསྐྱོད་ན་ཤར་ལ་འགྲོ་ཡས་དང་། ལྷོ་ལ་འགྲོ་ན་ལྷོ་ལ་འགྲོ་ཡས་དང་། དཔེ་གང་ལྟར་སྦྱིན་བདག་གིས་ག་བསྐུལ་བསྐུལ་འདྲ་བོ་ཆགས་ཀྱི་རེད་ཞུ་ཡ་ཡིན། ཨ་ནི་སོ་སོ་གི་གནས་ཚད་ག་འདྲ་སོ་སོ་གི་ཅིག་ག་ཟེར་དགོས་རེད། ད་ལས་ཀ་བྱེད་དུས་ཙ་ནས་ཁྱོད་ཚོ་སར་བིས་ལས་ཀ་བྱེད་དགོས་བྱེད་ན་རེད། ཐབ་ཚང་ནང་ལ་ལས་ཀ་བྱེད་ཡོད་ན། གང་ལྟར་ལས་ཀ་གཅིག་རང་ལ་བྱེད་བྱེད་བྱེད་ན་ཨ་ནི་ལས་ཀ་དེ་ཏིས་ཅིག་གི་ལས་སླ་དང་ཏིས་ཅིག་བརྟན་པ་ཡོད་རྒྱུ་རེད་བསམ་གྱི་འདུག་ཞུ་ཡ་ཡིན། ཨ་ནི་སྦྱིན་བདག་གིས་ཕ་གིའི་སྐུ་འདི་སྐུ་འདི་ཕྱིན་ལབ་ཤེས་ཀྱི་མ་རེད་བ། ཨ་ནི་ཡིག་ཆ་ནང་ལ་གལ་སྲིད་ལབ་པ་ཡིན་ན་སྦྱིན་བདག་ཁ་ཤས་ཀྱིས་ཡང་དེ་འདྲ་བསྐུལ་སྲིད་ཀྱི་རེད། དེ་བསྐུལ་ཡོད་ན་ཡིག་ཆ་ནང་ལ་དེ་འདྲ་བྲིས་ཤག་ང་དེ་བྱེད་ཀྱི་མེད་ལབ་ཡས་ཀྱི་ཐོབ་ཐང་དེ་ཡོད་རེད་ཞུ་ཡ་ཡིན། ད་ཡིག་ཆ་འདི་ལ་རིགས་གཉིས་ཆགས་འགྲོ་གི་འདུག་ཨ་ནི་ལས་ཀ་བྱེད་དུས་ཡིག་ཆ་འདི་ལ། སྤྱིར་བཏང་ཡིག་ཆ་འདི་མིང་ལ་ཀོང་ཐ་ལབ་ཀྱི་རེད་བ། ཀོང་ཐ་ལབ་ཀྱི་རེད། ད་ཀོང་ཐ་འདི་ལ་རིགས་གཉིས་ཆགས་འགྲོ་གི་འདུག་ཀོང་ཐ་འདི་ལ་ཨ་ནི་ཀོང་ཐ་ཨ་ནི་ durée déterminée ཟེར་ཞིག་དང་རེད་བ། ཀོང་ཐ་ durée déterminée ཟེར་ཞིག་དང་། ཨ་ནི་contrat de travail à durée indéterminée ཟེར་ཞིག་འོ་དེ་འདྲ་རེད་ཟེར་ཞུ་ཡ་ཡིན། ཨ་ནི་ contrat de travail à durée déterminée ཟེར་དུས་ཙ་ནས་ཨ་ནི་ཟླ་བ་ཁ་ཤས་ཤིག་ཡང་ན་ལོ་ཁ་ཤས་ཤིག་ཡང་ན་ཨ་ནི་བདུན་ཕྲག་ཁ་ཤས་ཤིག་འོ་འདི་འདྲས་ཀྱི་ཨ་ནི་ལས་ཀ་བྱེད་ཀྱི་ཆེད་དུ་ཡིག་ཆ་སྤྲད། ཀོང་ཐ་དེ་མིང་ལ་ཨ་ནི་ contrat de travail à durée déterminée ཟེར། ད་དུས་ཚོད་འདི་འདྲ་ཅིག་ལ་རྫོགས་འགྲོ་གི་རེད་ཟེར་ཁོང་ཚོ་གིས་ཨ་ནི་ཡིག་ཆ་དེ་ལ་བྲིས་ཡོང་གི་རེད། དེ་མིང་ལ་ཨ་ནི་ contrat de travail à durée déterminée ཟེར་ཡོད་དེ་རེད། ད་དོན་དག་རྡོག་རྡོག་མདོར་བསྡུས་བྱས་ནས་ཞུས་པ་ཡིན་ན་ CDD ཟེར་དེ་རེད་ཞུ་ཡ་ཡིན། ཨ་ནི་ཀོང་ཐ་སྤྲོད་སྟངས་གཅིག་བྱས། ཨ་ནི་ཀོང་ཐ་གཉིས་པ་འདི་ལ་ CDI ཟེར་ཡོད་དེ་རེད་ཞུ་ཡ་ཡིན། Contrat de travail à durée indéterminée། ད་འདི་གང་ལྟར་དུས་ཚོད་འདི་འདྲ་ཅིག་ལ་རྫོགས་ཀྱི་རེད་ཟེར་གི། ད་གང་ལྟར་ སོ་སོ་ག་ཚོད་བྱས་རྗེས་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དགོང་དག་རིགས་གཉིས་དེ་ཆགས་སོང་ཨ། ད་འདི་དགོང་དག་དུས་ཚོད་ངེས་ཅན་ཅིག་བཟོས་བྱས་ཟླ་བ་དྲུག་ཡང་ན་བདུན་ཕྲག་གཅིག་ཡང་ན་ཟླ་བ་ཁ་ཤས་དེ་བཟོས་འདི་ལ་ཨ་ནི་དགོང་དག་སེ་དེ་དེ་ཞུ་ཡ་དེ་རེད། སེ་ཟེར་དུས་ཙ་ནི་དགོང་དག་བྱས། ཨ་ནི་དེ་ཟེར་དུས་ཙ་ནི་ཌུ་རེ་བྱས། ཌུ་རེ་ལབ་ཙ་ནི་དུས་ཚོད་ཟེར་དགོས་རེད། ཨ་ནི་དེ་ཟེར་དུས་ཙ་ནི་ཨ་ནི་དེ་ཏེར་མི་ནེ་དུས་ཚོད་དེ་འདྲ་ཅིག་ལ་རྫོགས་ཀྱི་རེད་ད་ཟེར་ཅིག་ཚེས་ངེས་ཅན་ཅིག་ལ་ཨ་ནི་དུས་ཚོད་ངེས་ཅན་ཅིག་ལ་ཨ་ནི་འདི་འདྲ་ཞུ་གི་ཡོད་རེད་ཟེར། ཨ་ནི་དགོང་དག་གཞན་དག་འདི་ལ་དགོང་དག་སེ་དེ་ཨི་ཟེར་ཡོད་རེད། སེ་ཟེར་དེ་དགོང་དག་བྱས། དེ་ཟེར་དེ་ཨ་ནི་དེ་བྱས། དེ་ཐ་བ་ཡི་བྱས། ཨ་ནི་ཨི་ཟེར་དེ་ཨ་ནི་ཨིན་དེ་ཨིན་ཨན་དེ་ཏེར་མི་ནེ་ལབ་ཙ་ནི་དུས་ཚོད་དེ་འདྲ་ཅིག་ལ་རྫོགས་ཀྱི་རེད་ཟེར་མེད་པ་ད་ག་དུས་བྱས་རྗེས་འདྲ་བོ་ཅིག་ཆགས་འགྲོ་གི་རེད་ཟེར། སོ་སོས་མཚམས་བཞག་པ་དང་སྦྱིན་བདག་གིས་མཚམས་བཞག་ལབ་ན་མ་གཏོགས། ཨ་ནི་ཡིག་ཆ་ད་འདི་མཚམས་བཞག་མེད་ཀྱོག་གི་ད་མེད་ཀྱོག་ཟེར་གོ་ད་ཡིག་ཆ་འདི་འདི་འདྲ་རེད་ཞུ་ཡ་ཡིན། ཨ་ནི་ཡིག་ཆ་འདི་བྱུང་ན་ཨ་ནི་ལས་ཀ་མ་བྱེད་སྔོན་ལ་ཨ་ནི་དགོང་དག་དེ་བཟོ་ཐུབ་ན་ཡག་པོ་རེད་ཞུ་གི་ཡོད། ཨ་ནི་ལས་ཀ་མ་བྱེད་སྔོན་ལ་དགོང་དག་དེ་བཟོས། ཨ་ནི་དགོང་དག་དེ་མར་ཀློག་དགོང་དག་དེ་ལ་ག་རེ་བྲིས་འདུག་གླ་ཆ་རེད། དུས་ཚོད་རེད། ཨ་ནི་གུང་སེང་རེད། གང་ལྟར་ཚང་མ་འདི་ནང་བྲིས་བཞག་ཡོད་རེད། ད་ཞིབ་ཞིབ་ཕྲ་བ་ད་ང་ཚོ་ད་དཀའ་ལས་ཁག་པོ་རེད། ཧ་གོ་ཡ་དཀའ་ལས་ཁག་པོ་རེད། ཡིན་ན་རོབ་ཙམ་ཞིག་བརྒྱ་ཆ་100་ནས་བརྒྱ་ཆ་60་70་ཅིག་ཧ་གོ་ན་ཨ་ནི་རྗེས་མ་ལས་ཀ་བྱེད་དུས་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ང་ཚོ་ཡིག་ཆ་དེ་གཞི་བཟུང་བྱས་བྱས་ད་ང་ཚོ་ལས་ཀ་བྱེད་ཐུབ་ཡས་ཀྱི་ཨ་ནི་འདི་འདྲ་གི་ཨ་ནི་དམིགས་ཡུལ་ཡོད་རེད་ཞུ་ཡ་ཡིན། འོ་དེ་འདྲ་རེད་ད། ད་ད་ལྟ་གཙོ་བོ་དམིགས་ཡུལ་ཡིག་ཆ་འགྲོ་སྟངས་འདི་གཅིག་ཆགས་སོང་། ད་དེ་ད་ག་ནང་བཞིན་གྱི་ད་ཡིག་ཆ་འདི་ཀོང་ཐ་འདི་ཁ་ཤས་ཟ་ཁང་ཁ་ཤས་ལ་ལས་ཀ་བྱས་ནས་ཟླ་བ་གཉིས་གསུམ་འགྲོ་ན་ཀོང་ཐ་མེད་ཀྱོག་དེ་འདྲ་ཡོད་རེད། དེ་འདྲའི་ཀོང་ཐ་ལ་ས་ཡིག་མ་རྒྱོབ་ཡོད་ཀྱི་དེ་འདྲའི་མི་དེ་འདྲའི་ང་ཐུག་མྱོང་ཡོད། འདི་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། གལ་སྲིད་ཨ་ནི་ཀོང་ཐ་ལ་ས་ཡིག་མ་བརྒྱབ་ནས་ཨ་ནི་ལས་ཀ་བྱས་པ་ཡིན་ན་ཨ་ནི་གལ་སྲིད་ཨ་ནི་གཞུང་གིས་བརྟག་དཔྱད་བྱེད་ཀྱི་འདི་འདྲ་ཟ་ཁང་ཁ་ཤས་ལ་མང་པོ་སླེབས་ཀྱི་འདུག་བ། འོ་དེ་འདྲ་སླེབས་དུས་ཙ་ནས་ཨ་ནི་དེ་འདྲ་འཇུས་པ་ཡིན་ན་ཨ་ནི་སྦྱིན་བདག་ཡིན་ན་ཡང་ཨ་ནི་ཟ་ཁང་སྒོ་རྒྱག་ཡས་ཀྱི་ཉེན་ཁ་གཅིག་དང་ཨ་ནི་སོ་སོ་ཡིན་ན་ཡང་ཨ་ནི་ལོ་10་ཅིག་ཨ་ནི་ལས་ཀ་བྱེད་མ་ཆོག་པའི་གི་ཨ་ནི་ཁོང་ཚོ་ཡིག་ཆ་བཟོས་བཞག་གི་རེད་ཞུ་ཡ་ཡིན། ད་འདི་དེང་སང་གི་དྲ་རྒྱའི་དུས་ཚོད་ཡིན་ཙང་ང་ཚོས་བཀག་འདུག་སེ་ཞུ་དགོས་ར། ད་ང་སོ་སོ་ངོ་སྤྲོད་ལག་ཁྱེར་འདི་གི་ཨང་གྲངས་འདི་བྱས་སོ་སོ་ངོ་སྤྲོད་ལག་ཁྱེར་གྱི་མིང་འདི་ཚོ་ཚང་མ་དྲ་རྒྱ་ལ་ཕར་བླུགས་བཞག་དུས་ཙ་ནས་ཨ་ནི་ཁོང་ཚོ་གི་གཞུང་གིས་ཨ་ནི་ལས་ཀ་ག་བ་ཚད་དཔེར་ན་ལས་ཀ་འདི་ལ་མཚམས་བཞག་ཅིག་གཞན་དག་ཅིག་ལ་འགྲོ་བ་ཡིན་ན་ཁོང་ཚོ་ལམ་སང་ཁོ་གི་སོ་སོ་ངོ་སྤྲོད་ལག་ཁྱེར་གྱི་ཨང་གྲངས་དང་མིང་དང་ཚང་མ་དྲ་རྒྱ་ནང་ཚུར་ལྟ་ཡོང་དུས་ཙ་ནས་མི་དེ་ལ་ལས་ཀ་སྤྲད་ཆོག་གི་མི་འདུག་ཟེར་ནས་དེ་ཁོང་ཚོ་གིས་དེ་འདྲས་བཟོས་བཞག་གི་འདུག་ཞུ་ཡ་ཡིན། བྱས་ཙང་ད་འདི་ཡིན་དུས་ཙ་ནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ལས་ཀ་མ་བྱེད་སྔོན་ནས་ལས་ཀ་འགོ་མ་བཙུགས་སྔོན་ནས་ཨ་ནི་ག་རེ་ཟ་འདི་བྱས་ཏེ་ཨ་ནི་ཀོང་ཐ་ལ་ས་ཡིག་རྒྱག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ཞུ་ཡ་ཡིན། ལས་ཀ་མ་བྱེད་སྔོན་ནས་ཨ་ནི་སྦྱིན་བདག་ལ་སྐད་ཆ་བཤད་དེ་དཔེ་མི་སྲིད་ཀྱི་གལ་ཆེ་ན་གལ་ཆེན་ནང་ནས་གལ་ཆེན་ཆགས་འགྲོ་གི་འདུག་ཞུ་ཡ་ཡིན། ཨ་ནི་ལོ་གཅིག་ལ་ཨ་ནི་ང་ཚོ་ལོ་གཅིག་ལ་ཨ་ནི་ཟླ་བ་ལོ་གཅིག་ཁོ་ས་ལོ་གཅིག་ལ་ཟླ་བ་གཅིག་དང་བདུན་ཕྲག་གཅིག་ང་ཚོ་ལ་ད་གུང་སེང་ཡོད་རེད། ཨ་ནི་ལོ་གཅིག་ལ་ཟླ་བ་གཅིག་དང་བདུན་ཕྲག་གཅིག་ད་ན་རྡོག་རྡོག་ལོ་གཅིག་ལ་བདུན་ཕྲག་ལྔ་གུང་སེང་ཡོད་རེད་ཞུ་གི་ཡོད། ཨ་ནི་ཟླ་བ་རེ་རེ་ལ་ཉི་མ་གཉིས་དང་ཕྱེད་ཀ་ཕྱེད་ཀ་ཨ་ནི་གུང་སེང་སུ་བསགས་ཀྱི་ཡོད་རེད། ཟླ་བ་རེ་རེ་ལ་ཉི་མ་གཉིས་དང་ཕྱེད་ཀ་ཕྱེད་ཀ་གུང་སེང་འདི་བསགས་པ་ཡིན་ན་ལོ་གཅིག་ལ་བདུན་ཕྲག་ལྔ་ཆགས་འགྲོ་གི་ཡོད་རེད་ཞུ་གི་ཡོད། ཨ་ནི་སོ་སོ་ལས་ཀ་ག་དུས་ག་ནས་འགོ་བཙུགས་ན་དེ་ལ་འབད་བའི་ཨ་ནི་འདི་བརྩི་དགོས་ཀྱི་ཡོད་ར། ད་སྤྱི་ཟླ་དང་པོ་ནས་འགོ་བཙུགས་ཀྱི་ཡིན་ན་རྗེས་མ་སྤྱི་ཟླ་12་ལ་ཨ་ནི་འོ་དེ་འདྲ་བྱས་ནས་ད་ལོ་གཅིག་གང་ཚང་འཁོར་འགྲོ་གི་ཡོད་ར། འོ་དེ་འདྲ་ཞུ་ཡ་ཡིན། དེ་གཅིག་གལ་ཆེན་གཅིག་དེ་ཡིན། གལ་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ཟླ་བ་གཅིག་ལ་ཉི་མ་གཉིས་དང་ཕྱེད་ཀ་ཕྱེད་ཀ་གུང་སེང་འདི། ཨ་ནི་ནམ་རྒྱུན་བདུན་ཕྲག་གཅིག་ལ་གུང་སེང་ཉི་མ་གཉིས་གཉིས་དེ་བརྩི་གི་ཡོད་མ་རེད། ད་དེ་ལོགས་སུ་རེད། བདུན་ཕྲག་གཉིས་ལ་བདུན་ཕྲག་གཅིག་ལ་ཉི་མ་གཉིས་གཉིས་གུང་སེང་བྱས། འདི་སྒང་ལ་ཟླ་བ་གཅིག་ལ་ཉི་མ་གཉིས་དང་ཕྱེད་ཀ་གུང་སེང་ཡོད་རེད། ད་བསྡོམས་པའི་དོན་དག་རྡོག་རྡོག་ལོ་གཅིག་ལ་བདུན་ཕྲག་ལྔ་གུང་སེང་བྱས། ཨ་ནི་ཟླ་བ་བདུན་ཕྲག་རེ་རེ་ལ་ཉི་མ་གཉིས་གཉིས་གུང་སེང་དེ་ད་ཚད་ལྡན་ཆགས་རེད། ཡིག་ཆ་ཚད་ལྡན་ཅིག་ཡིན་ན་དེ་འདྲ་ཞིག་འགྲོ་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་དེ་འདྲ་རེད། ཨ་ནི་འདི་དང་གཅིག་བྱས། ཨ་ནི་གཉིས་པ་དེ། ད་ངས་འདི་གཅིག་ཞུ་དགོས་བསམ། འདི་གཅིག་བྱས། ཨ་ནི་གུང་སེང་འགྲོ་སྟངས་འདི་འདི་འདྲ་རེད་བ། ད་འདི་ཚོ་ཚང་མ་སྦྱིན་བདག་ལ་སྐད་ཆ་བཤད་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ལོ་གཅིག་ལ་བདུན་ཕྲག་ལྔ་གུང་སེང་འགྲོ་བ་ཡིན་ན། ཨ་ནི་བདུན་ཕྲག་ལྔ་གི་གུང་སེང་འདི་གང་ཚང་གླ་ཆ་ནམ་རྒྱུན་ག་འདྲས་ཡོད་པ་གཞི་བཟུང་གི་སྒོར་ཐོག་བཅས་ད་ཆད་པའི་ཐོག་ནས་ཨ་ནི་སོ་སོ་ལ་ཐོབ་ཐང་འདི་ཡོད་རེད་ཞུ་གི་ཡོད། འདི་གཅིག་བྱས། དེ་ནས་གཉིས་པ་འདི། ཨ་ནི་ཀོང་ཐ་སེ་དེ་དེ་ཡིན་ན་རེད། སེ་དེ་ཨི་ཡིན་ན་རེད། གང་ལྟར་སེ་དེ་དེ་ཡིན་པ་ཡིན་ན་ད་ཀོང་ཐ་དེ་ཐ་བའི་ཨ་ཇུ་རེ་ཨེན་དེ་ཏེར་མི་ནེ་ལ་ཡིན་རེད་བ། དེ་ཏེར་མི་ནེ་ཀོང་ཐ། ཀོང་ཐ་དེ་ཐ་བའི་ཨ་ཇུ་རེ་དེ་ཏེར་མི་ནེ་ཟེར་དེ་རེད། དེ་ད་ཟླ་བ་གཅིག་ཡིན་ན་ཕ་ད་དོན་དག་རྡོག་རྡོག་ཟླ་བ་གཅིག་ཡིན་ན་རེད། ཟླ་བ་གཅིག་ལས་ཀ་བྱས་ཀྱི་ཁྱེད་རང་གི་ད་དགོངས་དག་ཅིག་རག་པ་ཡིན་ན། ཨ་ནི་དགོངས་དག་འདི་ལ་ཨ་ནི་ཟླ་བ་གཅིག་ཚར་ནས་ཨ་ནི་བཞག་དགོས་ཀྱི་ཡོད་ན། ཨ་ནི་ད་སོ་སོ་ཡིག་ཏག་ཏག་ཆགས་འགྲོ་གི་ར། ཨ་ནི་ཟླ་བ་གཅིག་ལ་ད་ཁྱེད་རང་བདུན་ཕྲག་རེ་ལ་ཉི་མ་གཉིས་དང་ཕྱེད་ཀ་ཕྱེད་ཀ་གུང་སེང་འདི་བྱས། འདི་ནམ་རྒྱུན་ད་སོ་སོ་ལེན་བསྡད་ཀྱི་ཡོད་ར། འདི་ག་ལ་གུང་སེང་གླ་ཆ་ཡོད་པ་ར་བ། ཨ་ནི་ཟླ་བ་གཅིག་ལས་ཀ་བྱས་ཙང་ཉི་མ་གཉིས་དང་ཕྱེད་ཀ་གི་གླ་ཆ་ཅིག་ཡོད་ར་བ། ད་འདི་ལས་ཀ་མཚམས་བཞག་དུས་ཙ་ནས་ཨ་ནི་ཉི་མ་གཉིས་དང་ཕྱེད་ཀ་གི་ཀོང་ཇེ་པེ་ཡི་ཟེར་བ། ཉི་མ་གཉིས་དང་ཕྱེད་ཀ་གི་ཀོང་ཇེ་པེ་ཡི་འདི་བྱས། འདི་སྒང་ལ་ཨ་ནི་སོ་སོའི་ཟླ་བ་གཅིག་གི་གླ་ཆ་འདི་བྱས། དེ་ནས་འོ་དེ་འདྲ་བྱས་བྱས་ད་ཡིག་ཆ་མང་པོ་ཅིག་འོ་དེ་འདྲ་ལེན་གྱི་འོ་དེ་འདྲ་ཡོད་རེད་ཞུ་གི་ཡོད། དེ་ནས་གཉིས་པ་འདི་ག་རེ་ཞུ་དགོས་ཞུ་ན། ཨ་ནི་ལས་ཀ་བྱེད་དུས་ཙ་ནས་ཨ་ནི་དཀའ་ངལ་དཔེར་ན་བརྡབ་སྐྱོན་འདྲ་བོ་བྱུང་བ་ཡིན་ན། ཨ་ནི་ལམ་སང་ཁོ་རང་བྱུང་ན་ལས་ཀ་དཔེར་ན་ཆ་ནས་ལས་ཀ་བྱེད་དུས་ཙ་ནས་ཨ་ནི་འདྲེད་བརྡར་ཤོར་བྱས་ཨ་ནི་རྐང་པ་ནད་པ་ཆགས་ཡ་འདྲ་བོ་དང་ལག་པ་ནད་པ་ཆགས་ཡ་འདྲ་བོ་དང་། ད་དཔེར་ན་ཆ་བཞག་ན་སྣུམ་འཐག་ལས་ཀ་བྱེད་མཁན་ཡིན་ན་སྣུམ་གྱི་ད་ག་ལྟར་སྣུམ་གྱི་རྐྱེན་བྱས་བྱས་ལག་པ་ཚིག་ཡས་འདྲ་བོ་དེ་འདྲ་དང་མིག་ཚིག་ཡས་དང་དེ་འདྲ་འདྲ་བོ་བྱུང་བ་ཡིན་ན། ལམ་སང་ཁོ་རང་སྨན་ཁང་འགྲོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་གི། སྨན་ཁང་ལ་འགྲོ་བ་དང་སྨན་ཁང་གི་ཨེམ་ཆི་ལ་ང་ལས་ཀ་བྱེད་ས་ལ་འོ་དེ་འདྲ་ཆགས་སོང་ལབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་འདི་ལབ་པ་ཡིན་ན་ཨ་ནི་ཨ་ནི་ཁོ་ཚོ་གི་ག་ལ་ཨག་སི་ཏང་དུ་ཐ་བ་ཡིས་ལབ་ཀྱི་རེད། ཨག་སི་ཏང་དུ་ཐ་བ་ཡིས་ལབ་ཙ་ནས་ཨ་ནི་འདི་བྱས་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ཞུ་བ་ཡིན་ན། ཨ་ནི་སོ་སོ་ལས་ཀ་ཨེམ་ཆི་ཤོག་གུ་འདི་སྤྲད་པ་དང་ཨེམ་ཆི་ཤོག་གུ་འདི་འཁྱེར་བྱས་ཨ་ནི་སོ་སོ་སྦྱིན་བདག་ལ་ཅིག་སྤྲད། ཨ་ནི་ག་རེ་ཟ་ཕ་ལས་ད་ལྟ་འདི་ལབ་ཀྱི་རེད་བ། སོ་ཤལ་སེ་ཀུ་རི་ཊི་སོ་ཤལ་ལབ་ཀྱི་རེད། ཡང་ཅིག་མེད་ན་འདི་ལ་ལས་ཁུངས་འདི་ལ་ག་ལབ་ཀྱི་རེད་ཞུ་བ་ཡིན་ན། CPAM ལབ་དགོས་རེད། ལས་ཁུངས་འདི་མིང་ལ། ལས་ཁུངས་འདི་ལ་ཡང་ཅིག་མེད་ན་སེ་ཀུ་རི་ཊི་སོ་ཤལ་ཡང་ན་ཨ་ནི་CPAM ལ་འགྲོ་བྱས་ཨ་ནི་ཡིག་ཆ་འདི་ཆུ་ཚོད་24ནང་སྐྱེལ་དགོས་ཀྱི་ཡོད་རེད། སྦྱིན་བདག་ལ་ཡིན་ན་ཡང་ཆུ་ཚོད་24ནང་ལ་སྐྱེལ་དགོས་ཀྱི་ཡོད་རེད་ཞུ་ཡིན། ད་འདི་ཆུ་ཚོད་24ལ་སྐྱེལ་བ་ཡིན་ན་ཨ་ནི་ཉི་མ་ག་ཚོད་བདུན་ཕྲག་གཅིག་གི་རེད། ཟླ་བ་གཅིག་གི་རེད། གང་ལྟར་ཉི་མ་ལ་དཔེ་བས་ཁྱེད་རང་གླ་ཆ་དེ་ཏག་ཏག་ཅིག་རག་གི་རེད་ཞུ་ཡིན། ད་འདི་ངས་CPAM གི་ལས་ཁུངས་ཀྱིས་ཁྱེད་རང་ལ་ཚུར་དངུལ་ཁང་ནང་འཇོག་ཡོང་གི་རེད་ཞུ་གི་ཡོད། འོ་དེ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སོ་སོ་ནང་ནས་ཨ་ནི་ཕར་ལས་ཀ་ལ་འགྲོ་དུས་འགྲོ་བའི་རིང་དེ་ལ་སོ་སོ་ནང་ནས་ལས་ཀ་ལ་ཕར་འགྲོ་བའི་རིང་དེ་ལ་སྐར་མ་15་20ག་ཚོད་འགོར་གི་ཡོད་ན་མོ་ཊ་ནང་འགྲོ་གི་ཡོད་ན་རེད། རྐང་འཁོར་སྟེང་འགྲོ་གི་ཡོད་ན་རེད། ད་ག་ནང་བཞིན་གྱི་ཅིག་གོམ་པ་རྒྱབ་འགྲོ་གི་རེད། གང་ལྟར་འདིའི་རིང་དེ་ལ་ཁྱེད་རང་ལ་བརྡབ་སྐྱོན་བྱུང་བ་དང་ཅིག་དཀའ་ངལ་འཕྲད་བྱས་དཀའ་ངལ་གནས་ཚུལ་བྱུང་བ་ཡིན་ན་ད་འདི་ཡང་ཨག་སི་ཏང་དུ་ཐ་བ་ཡིས་ནང་ལ་ཁོངས་གཏོགས་ཚུད་འགྲོ་གི་འདུག་ཐག་བཅད་ཨག་སི་ཏང་ཐ་བ་ཡིས། ཨ་ནི་ཁོ་ཚོ་གིས་དེ་འདྲ་གསུང་གི་འདུག་བྱས་ཙང་ད་འདི་དེ་འདྲ་བྱུང་བ་ན་ལམ་སང་ལ་སྦྱིན་བདག་ལ་ཁ་པར་བཏང་བྱས་ཨ་ནི་བརྡབ་སྐྱོན་བྱུང་ལམ་སང་ཁོ་ལ་སྨན་ཁང་ལ་འགྲོ་དགོས་འགྲོ། སོ་སོ་ཡིན་གཅིག་མིན་གཅིག་སྨན་ཁང་ལ་འགྲོ་དགོས་རེད། སྨན་ཁང་ལ་འགྲོ་ནས་ཨེམ་ཆི་གིས་བརྟག་དཔྱད་བྱེད་དེ་བྱེད་དུས་ཙང་ནས་ནི་ཅིག་ཛ་དྲག་བྱུང་བ་ཡིན་ན་ང་དེ་འདྲ་ཆགས་སོང་། ཐག་བཅད་ཨག་སི་ཏང་ཐག་བཅད་ཐ་བ་ཡིས་ཨ་ནི་དེ་འདྲ་ཆགས་སོང་ལབ་ནས་ཨ་ནི་ཁོ་ཚོ་གིས་ཡང་ཨེམ་ཆི་གི་ཤོག་གུ་ཅིག་སྤྲད་ཀྱི་རེད། ཨེམ་ཆི་གི་ཤོག་གུ་འདི་ལ་ཨ་གའི་ཐ་བ་ཡིས་གཅིག་བྱས། ཨ་གའི་ཐ་བ་ཡིས་གཅིག་བྱས། ཨ་ནི་ཨག་སི་ཏང་ཐ་བ་ཡིས་ཨེམ་ཆི་གི་ཤོག་གུ་རིགས་གཉིས་སྤྲད་ཀྱི་རེད། འདིའི་ཤོག་གུ་གཉིས་འདི་ཡང་སྦྱིན་བདག་ལ་ཕར་སྤྲད། ཨ་ནི་CPAM ལ་ལས་ཁུངས་ལ་ཕར་དེ་སྤྲད་ཡོད་དེ་དཔེ་མི་སྲིད་གལ་ཆེན་པོ་རེད། འོ་དེ་ཞུ་འདོད་འདྲ་བྱུང་སོང་། ཨ་ནི་དེ་དང་གཅིག་བྱས། ཨ་ནི་ད་དོན་དག་རྡོག་རྡོག་ལས་ཀ་དང་འབྲེལ་བ་ཡོད་པའི་ཨ་ནི་དཀའ་ངལ་ཅིག་འཕྲད་ན་སྨན་ཁང་ལ་འགྲོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་ཁ་སང་རེད། ལས་ཀ་ལ་ང་ཚོ་ཅ་ལག་ཤུགས་ཆེན་པོ་དེ་འདྲ་བཀྱག་བྱས་ཨ་ནི་སྐེད་པ་ན་ན་སྐེད་པ་དེ་སི་ན་སྐྱོན་ཡོད་མ་རེད་ཟེར་ཞོར་ར། ང་ཚོ་བོད་པ་ནང་ལོགས་དེ་འདྲ་ལབ་ཡ་གི་འགྲོ་སྟངས་ཅིག་ཡོད་ར། འོ་དེ་གསུང་རྒྱུ་མི་འདུག་ལས་ཀ་སྐེད་པ་དེ་སི་ན་བ་ཡིན་ན་སྐེད་པ་དེ་རྩ་ཆུ་ཡ་འདྲ་བྱུང་ན་ད་དེ་གོ་མ་ཁ་ཤས་ནས་དྲག་འགྲོ་དགོས་ཟེར་དེ་ཁྱོན་ནས་གསུང་རྒྱུ་མི་འདུག་ལམ་སང་དེ་བྱུང་བ་ལམ་སང་ལ་ཨེམ་ཆི་འགྲམ་ལ་འགྲོ། ཨེམ་ཆི་འགྲམ་ལ་འགྲོ་ན་ཨེམ་ཆི་ཨེ་མར་ཇེན་སི་ལབ་དགོས་རེད། ད་ཡུག་ཇང་སི་ལབ་ཀྱི་རེད་བ། ཧྥ་རན་ཆི་སྐད་ལ་ཡུག་ཇང་སི་ལབ་ཀྱི་རེད་བ། དེ་ལ་འགྲོ་བྱས་ནི་ང་དེ་འདྲ་ཆགས་སོང་ལབ་ན་ཁོ་ཚོས་བརྟག་དཔྱད་བྱེད་དེ་འདྲ་བྱེད་ཚང་མ་བྱེད་ཀྱི་རེད་བ། ཨ་ནི་ཁོ་ཚོས་ཤོག་གུ་སྤྲད་ཀྱི་རེད། དེ་ཤོག་གུ་ད་གིན་འགྲོ་སྟངས་ནང་བཞིན་བྱས་རེད། འོ་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན། ན་རྡོག་རྡོག་ལས་ཀ་མ་བྱེད་སྔོན་ལ་ཀོང་ཐ་དེ་ལ་ཀོང་ཐ་དེ་བཟོ་དགོས་ཡ་གལ་ཆེན་པོ་གཅིག་བྱས། ཨ་ནི་ཀོང་ཐ་དེ་མ་ཀློག་པ་བྱས་ས་ཡིག་ལམ་སང་རྒྱག་ཡ་དེ་འདི་བྱེད་རྒྱུ་མི་འདུག་ཞུ་གི་རེད། འོ་དེ་འདྲའི་འགྲོ་སྟངས་གཅིག་ཆགས་སོང་། ད་འགྲོ་སྟངས་གཉིས་པ་དེ་ག་རེ་ཞུ་གི་རེད་ཞུ་བ་ཡིན་ན། འགྲོ་སྟངས་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན། ད་དཔེར་ན་ཆ་བཞག་ན་ཨ་ནི་སྦྱིན་བདག་གིས་ད་དེ་རིང་ཁྱེད་རང་ལས་ཀ་ཡོང་གི་མ་རེད། ཁྱེད་རང་ལས་ཀ་བྱེད་ཀྱི་ཨ་ནི་ནུས་པ་དེ་མི་འདུག་ལས་ཀ་མཚམས་བཞག་ལབ་པ་ཡིན་ན་འདི་ལ་ག་ལབ་ཀྱི་རེད་ཞུ་བ་ཡིན་ན། རུབ་ཅུ་ཀོང་ཀ་ཤོ་ནེལ་ལབ་ཀྱི་རེད། མཁྱེན་སོང་ཨ། རུབ་ཅུ་ཀོང་ཀ་ཤོ་ནེལ་ཟེར་སྦྱིན་བདག་གིས་ཁྱེད་རང་མཚམས་བཞག་ལབ་རེད་མ་གཏོགས་ཁྱེད་རང་གིས་ང་ལས་ཀ་བྱེད་ཀྱི་མེད་ཨ་ནི་འགྲོ་གི་ཡིན་ལབ་ཡོད་མ་རེད་བ། བྱས་ཙང་ད་འདི་ལ་ འདི་ལས་ཀ་རྒྱུན་རིང་པོ་བྱེད་མཁན་ཡིན་ན། འདི་ཚོ་ལ་ཨ་ནི་སོ་སོ་ཐོབ་ཐང་ཆེན་པོ་ལེན་ཡ་ཡོད་རེད། དཔེར་ན་ཆ་བཞག་ལོ་བཞི་ལྔ་དང་དེ་ཟླ་བ་གཅིག་གཉིས་ག་འདྲ་བྱས་པ་ཡིན་ན། ལོ་ག་ཚོད་ཀྱི་ཁྱེད་རང་རྒྱུན་རིང་པོ་བྱས་པ་ཡིན་ན། ད་འདི་ཡིག་ཆ་འདི་ལ་ག་ཟེར་ན་rupture conventionnelle ཞུ་ཡ་དེ་རེད་བ། བྱས་ཙང་rupture conventionnelle ཆགས་པ་ཡིན་ན། ཨ་ནི་སྦྱིན་བདག་གིས་ད་ཁྱུག་ཨ་ཟེར་ན་ལམ་སང་དེ་རིང་འགྲོ་ན་དེ་འགྲོ་ཆོག་ཆོག་དེ་འདྲ་ཡོད་མ་རེད། ད་གལ་སྲིད་སྦྱིན་བདག་གིས་ཁྱེད་རང་ལས་ཀ་ཡོང་ས་མ་རེད། ད་ཁྱུག་ཨ་ལབ་ན། ཡིན་གཅིག་མིན་གཅིག་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན། ཡིན་གཅིག་མིན་གཅིག་ཁྱེད་རང་ལ་བདུན་ཕྲག་གཅིག་གཉིས་ངེས་པར་དུ་ཁྱེད་རང་ལ་ལན་འདི་སྤྲད་དགོས་ཀྱི་ཡོད་རེད་སྦྱིན་བདག་གིས། འདི་མ་གཏོགས་ད་དེ་རིང་ཡོང་དེ་རིང་ད་བྱུང་མ་སོང་། ད་ཁྱེད་རང་ལོག་རྒྱུགས་ལབ་དེ་འདྲ་ཡོད་མ་རེད། དེ་ལབ་པ་ཡིན་ན་སོ་སོ་གྱོང་རག་གི་ཡོད་རེད། ནི་ཡིག་ཆ་ཏག་ཏག་ཅིག་ཐག་ཆགས་ཀྱི་ཡོད་མ་རེད། ད་དེ་ཚང་མ་ཁྲིམས་འགལ་ཆགས་འགྲོ་གི་རེད། སྦྱིན་བདག་ཁ་ཤས་ཀྱིས་འདི་འདྲ་གི་ཐོག་ལ་གནས་ཚུལ་ཧ་མ་གོ་བ་བྱས། འདི་འདྲ་གནས་ཚུལ་མང་པོ་བྱེད་དུས་ཙ་ནས། ཨ་ནི་ང་ཚོ་ཨེ་ཤི་ཡའི་ནང་ལོགས་ལ་རྒྱ་གར་བལ་ཡུལ་འདི་ཚོའི་ནང་བཞིན་གྱི་སྦྱིན་བདག་གི་མཛུབ་མོ་ག་དེ་གི་ཤ་ཟས་བྱོས་ཤར་ཟས་བྱོས་ར། དེ་ཚོ་འདི་འདྲ་བསམ་བློ་འཁོར་གི་འདུག་ག་ཨེ་ཤི་ཡའི་ནང་ལོགས་ལ། ད་སྦྱིན་བདག་གིས་ཤར་འདི་ལྷོ་རེད་ད་ཟེར་ན་ལགས་སོ་ལགས་སོ་འགྲོ་ཡི་ཤོག་འདི་ལུང་པ་འདི་ལ་འདི་འགྲོ་ས་འདི་ཡོད་མ་རེད་ད། ལུང་པ་འདི་ལ་ག་རེ་རེད་ཞུ་བ་ཡིན་ན། ལུང་པ་འདི་ལ་ཁྱེད་རང་ལས་ཀ་འདི་འཇོན་གྱི་མེད་པ་དང་ལས་ཀ་འདི་ཡག་པོ་བྱེད་ཀྱི་མེད་པ་ཡིན་ན། སྦྱིན་བདག་གིས་བདུན་ཕྲག་གཉིས་སྔོན་ལ་ཁྱེད་རང་ལ་ད་འདི་ལས་ཀ་འདི་ཡོང་གི་མི་འདུག་ཁྱེད་རང་ཡོང་གི་མི་འདུག་ཟེར་བདུན་ཕྲག་གཉིས་སྔོན་ལན་ཁོ་སྤྲད་དགོས་རེད། འདི་ལན་སྤྲད་པ་ཡིན་ན། ཨ་ནི་འདི་ལན་སྤྲད་བྱས་ཨ་ནི་rupture conventionnelle ཕོམ་ཤོག་འདི་བརྒྱངས། འདི་ཨ་ནི་སྦྱིན་བདག་གིས་ཨ་ནི་འདི་ལ་བསྐུར་དགོས་ཀྱི་ཡོད། ག་རེ་ཟ། ནང་སྲིད་བཀའ་བློན་ལ། མཁྱེན་སོང་། ད་ཧྥ་རན་སི་གི་ནང་སྲིད་བཀའ་བློན་དང་ཕྱི་སྲིད་བཀའ་བློན་མང་པོ་ཡོད་རེད་བ། ཅག་ནང་སྲིད་བཀའ་བློན་ལ་ཕར་བསྐུར། Ministère de l'Intérieur ལབ་ཀྱི་འདུག་བ། འོ་འདི་ལ་ཕར་བསྐུར་དགོས་རེད། ཁོ་ཚོ་གི་ཡིག་ཆ་འདི་བརྟག་དཔྱད་བྱས་འགྲིག་ཤག་ཟེར། ཨ་ནི་ཡིག་ཆ་ཚུར་སླེབས་སོང་ན། ཨ་ནི་གཞི་ནས་ཁྱེད་རང་མཚམས་བཞག་ན་འགྲིག་གི་རེད། ཁྱེད་རང་མཚམས་བཞག་དུས་ཙ་ནས་ཁྱེད་རང་ལ་ག་རེ་ཡོད་རེད། ཡིག་ཆ་མང་པོ་ཞིག་ལེན་དགོས་ཀྱི་རེད། ད་rupture conventionnelle ལ་ཡི་ཁྱེད་རང་ཐོབ་ཐང་10%ཅིག་ཡོད་རེད། གླ་ཆ་དེ་མ་བརྩིས་ནས་10%ཅིག་བྱས། དེ་ནས་ཁྱེད་རང་གླ་ཆ་དེ་བྱས། དེ་ནས་congé payé བྱས། འོ་དེ་ཚོ་ཚང་མ་ཁྱེད་རང་ལ་ཐོབ་ཐང་ཞེ་པོ་ཡོད་རེད། ད་ལོ་དཔེར་ན་ཆ་བཞག་ལོ་གསུམ་བཞི་བྱས་ཡོད་ན། གླ་ཆ་དང་congé payé ཕར་ཕུད་པའི་rupture conventionnelle ལ་ངས་སྟོང་ཕྲག་གཅིག་གཉིས་ཅིག་ཡུ་རོ་སྟོང་ཕྲག་གཅིག་གཉིས་ཅིག་རག་གི་རེད་བསམ་གྱི་འདུག་ངས་ད་ང་རང་ཉམས་མྱོང་འདྲ་བོ་ཅིག་བྱས་བྱས། འོ་དེ་འདྲ་འདྲ་བོ་ཆགས་ཀྱི་རེད། ད་དེ་rupture conventionnelle འགྲོ་སྟངས་གཅིག་བྱས། མཁྱེན་སོང་ཨ། ཨ་ནི་གཉིས་པ་དེ་སོ་སོ་གི་ངོས་ནས་ཕར་སྦྱིན་བདག་ལ་ད་ང་ཡོང་ས་མ་རེད། ང་འགྲོ་གི་ཡིན་ལབ་པ་ཡིན་ན། དེ་ཡང་ཨ་ནི་ང་ད་ལྟ་མ་བྱུང་ད་ལྟ་འགྲོ་གི་ཡིན། ང་ལས་ཀ་གཡུག་ནས་འགྲོ་གི་ཡིན་ཟེར་ནས་དེ་ཡང་ལབ་ཆོག་གི་མ་རེད། ཡང་སྦྱིན་བདག་ལ་ཡང་བདུན་ཕྲག་གཅིག་གཉིས་སྔོན་ལ་སྦྱིན་བདག་ལ་ཡར་ཞུ་དགོས་རེད། ཁྱོད་ཚོ་སྙན་ཞུ་བྲིས། སྙན་ཞུ་བྲིས་དུས་ཙ་ནས་ང་ལས་ཀ་འདི་བྱེད་ཐུབ་ས་མ་རེད། ལས་ཀ་འདི་དཀའ་ལས་ཁག་པོ་འདུག་ཡང་ན་ངའི་ནང་མི་དང་དུས་ཚོད་ཐོན་གྱི་མི་འདུག་གང་ལྟར་ཏག་ཏག་བསྡད་ཀྱི་མི་འདུག་ཟེར་བྱས་སྙན་ཞུ་བརྒྱབ། སོ་སོ་ས་ཡི་བརྒྱབ་བྱས་སྦྱིན་བདག་ལ་བསྐུར་དགོས་རེད། འདི་མིང་ལ་ག་རེ། འདི་མིང་འདི་འདི་ཞུས་པ་ཡིན་ན་འདི་ལ་ག་རེ་ལབ་ཀྱི་རེད་ཞུས་པ་ཡིན་ན། Démissionner ཟེར་ལབ་དགོས། ད་démissionner། Démission ལབ་ཀྱི་རེད། Démissionner ལ་ཡང་ལབ་ཀྱི་རེད། ད་དེ་འདྲ་རྡོག་རྡོག་འོ་དེ་འདྲ་ཞུས་པ་ཡིན་ན། སོ་སོ་ལས་ཀ་མཚམས་བཞག་རེད། སོ་སོ་གི་མ་སྐུལ་དང་བླངས་ཀྱི་ཐོག་ནས་ནི་སོ་སོ་མཚམས་བཞག་རེད། མཚམས་བཞག་དུས་ཙམ་ནས་དེ་ལ་འབད་བས་ནི་congé payé དང་ཅིག་ཡིག་ཆ་ཚང་མ་སྤྲད་ཀྱི་རེད། ཡིན་ན་ཡང་ཁྱེད་རང་ལ་rupture conventionnelle ནང་བཞིན་གྱི་ཁྱེད་རང་ཐོབ་ཐང་10%གི་ཐོབ་ཐང་དེ་ཡོད་མ་རེད་ལ། ད་གིན་གྱི་གོང་ལ་ངས་ཅིག་དྲན་པ་བྱས། Rupture conventionnelle བྱེད་ཐུབ་པ་ཡིན་ན། ཁྱེད་རང་ལ་ལས་ཀ་ག་ཚོད་ལས་ཀ་མཚམས་བཞག་ནས་ཟླ་བ་ག་ཚོད་ཐལ་བ་ཡིན་ན་དེའི་རིང་དེ་ལ་ནི་chômage དེ་རག་གི་ཡོད་རེད། ད་འདི་chômage དེ་རག་ཡས་ཁྱེད་རང་ཐོབ་ཐང་གང་ཚང་ཡོད་རེད་ཞུ་གི་ཡོད། འོ་དེ་འདྲས་རེད། Rupture conventionnelle ཞུས་པ་ཡིན་ན་ཁྱེད་རང་ཐོབ་ཐང་གང་ཚང་ཡོད་རེད། འོ་འདི་རེད། Rupture conventionnelle མ་བྱས་པ་བྱས་སོ་སོ་ངོས་ནས་ལས་ཀ་ཀོན་ཐག་གི་དུས་ཚོད་དེ་མ་རྫོགས་པ་བྱས་ཀྱི་ལས་ཀ་མཚམས་བཞག་པ་ཡིན་ན། འདིར་ཀོན་ཐག་དེ་ག་རེ་ཟ་འདི་chômage ཡོད་མ་རེད་ཞུ་གི་ཡོད། འོ་དེ་འདྲས་རེད། འོ་ད་ལྟ་འདི་ཚོ་ཉིན་ངས་ཞུ་དགོས་བསམ་སོང་། འོ་དེ་ཚོ་གལ་ཆེན་པོ་ཞེ་པོ་རེད། དོན་དག་རྡོག་རྡོག་ཧྥ་རན་སི་ནང་ལ་ག་འདྲ་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། ཨ་ནི་ཤོག་གུ་ལ་ས་ཡིག་རྒྱག་ཡས་འདི། ཤོག་གུ་འདི་མགོ་མ་ཚོས་སྔོན་ནས་ས་ཡིག་འདི་མ་རྒྱབ་རོགས་གྱིས། དེ་དཔེ་མི་སྲིད་གལ་ཆེན་པོ་རེད། ས་ཡིག་འདི་ཡི་གེ་འདི་ཕར་སོ་སོའི་གྲོགས་པོ་སྤུན་ཀྱག་སོ་སོ་ཡང་དེང་སང་དྲ་རྒྱ་དུས་ཚོད་ཡིན་ཀྱང་དྲ་རྒྱ་ནང་ལ་ཕར་ཧྥ་རན་ཆི་དང་ཨིན་ཇི་ཡག་པོ་ཧྥ་རན་ཆི་མ་ཤེས་པ་ཅིག་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་ན་ཨིན་ཇི་ལ་ཕར་བསྒྱུར་ཡས་དང་། ཡང་ཨིན་ཇི་ཡག་པོ་མ་ཤེས་པ་བྱས་ཧྥ་རན་ཆི་དང་ཧྥ་རན་ཆི་ཡག་པོ་མ་ཤེས་པ་བྱས་བོད་སྐད་མ་ཤེས་ཀྱི་མེད་ན་བོད་ཡིག་དེང་སང་བསྒྱུར་ཡས་དང་བོད་ཡིག་ནང་བསྒྱུར་ཡས། ད་དེ་འདི་འདྲས་ཀྱི་ཐོག་ལ་ཡང་ཅིག་ཁ་པར་གྱི་ཕར་ཚུར་བསྒྱུར་སྟངས་དེ་ཚོ་མ་ཤེས་པ་ཡིན་ན་སོ་སོ་གྲོགས་པོ་ངོ་ཤེས་པ་སྤུན་ཀྱག་དེ་ཚོ་ལ་འབྲེལ་བ་བྱེད། དེ་མ་བྱུང་ན་ང་ལ་ཚུར་འབྲེལ་བ་བྱེད་ན་འགྲིག་གི་རེད་ཞུ་གི་ཡིན། ངས་གང་ཤེས་པ་དེ་ངས་འགྲེལ་བཤད་རྒྱབ། ངས་གལ་སྲིད་ངས་ཤེས་ཀྱི་མི་འདུག་ན་ངས་རོགས་པ་རེ་གྲོགས་པོ་དེ་ཚོ་ལ་སྐད་ཆ་དྲིས་ཀྱང་ཐབས་ཤེས་ཡོད་རེད་བ། འོ་དེ་འདྲས་རེད་ཞུ་གི་ཡོད། དོན་དག་རྡོག་རྡོག་ཡིག་ཆ་ག་འདྲས་ཅིག་ཡིན་ན་ཡང་ལམ་སང་ས་ཡིག་མ་རྒྱག་རོགས་གྱིས། འོ་དེ་གཅིག་བྱས། ཨ་ནི་ཀོན་ཐག་རེད། ད་ག་ནང་བཞིན་གྱི་ཟླ་བ་རེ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 ་ལ་ཁྱེད་རང་གི་གླ་ཆ་ཁྱེད་རང་གླ་ཆ་རག་རྒྱུ་གི་ཡིག་ཆ་ཅིག་ཡོད། དེ་ཡིག་ཆ་དེ་མིང་ལ་fiche de paie ལབ་ཀྱི་རེད། ཡང་ན་མེད་ན་bulletin de salaire ལབ། དོན་དག་རྡོག་རྡོག་ག་རེ་ཡིན་དོན་སྙིང་དོན་གཅིག་མིང་གི་རྣམ་གྲངས་ཆགས་བསྡད་ཀྱི་ཡོད། དེ་ཡིན་གཅིག་མིན་གཅིག་རྒྱག་ཡས་གལ་ཆེན་པོ་རེད། ཀོན་ཐག་གཅིག་བྱས། ཨ་ནི་fiche de paie་གཉིས་བྱས། ཨ་ནི་ལས་ཀ་ཚར་བ་ཡིན་ན་ལས་ཀ་ཚར་བྱས་ཨ་ནི་ག་རེ་ཟ། certificat de travail་གཅིག་བྱས། solde tout compte་ལ་གཉིས་བྱས། ཨ་ནི་démission་བྱས་ན་démission་གི་ཡི་གེ་འདི་བྱས། ཨ་ནི་rupture convention་བྱས་ན་rupture convention་ཡིག་ཆ་འདི་ཚོ་ངེས་པར་དུ་ཨ་ནི་འདྲ་བཤུས་photocopie་ཉར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་གི་ཡོད། ད་དོན་དག་རྡོག་རྡོག་འདི་ཚོ་ཉར་བ་ཡིན་ན་མ་འོངས་པ་ན་སོ་སོའི་ལུང་པ་འདི་གི་citizen་ལབ་དགོས། ད་ལུང་པ་འདི་གི་ཨ་ནི་མི་སེར་ཞུས་པ་ཡིན་ན་ཡིག་ཆ་འདི་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད། ཡིག་ཆ་འདི་ཚོ་ཡོད་པ་ཡིན་ན་ཁྱེད་རང་ལ་རག་ཡས་ཀྱི་གོ་སྐབས་འདི་བཟང་ང་དང་གོ་སྐབས་འདི་ཡག་ག་ཡོད་རེད། ད་དེ་ནས་ཐག་རིང་བཏང་བྱས་བསམ་བློ་རྒྱུན་རིང་པོ་བཏང་བ་ཡིན་ན། ཨ་ནི་མ་འོངས་པ་ན་ད་དེ་རྒན་གོག་ཆགས་བྱས་སོ་སོ་ལོ་ཡང་མཐོན་པོ་ཆགས། ལོ་ཐ་བ་དེ་རྒན་གོག་ཟ་ཡས་ཀྱི་དུས་ཚོད་སླེབས་པ་ནི་འདི་ཚོ་ཡིག་ཆ་འདི་ཚོ་གཅིག་དང་གཉིས་བྱས་ནས་དགོས་ཀྱི་ཡོད་རེད། ད་གལ་སྲིད་འདི་མེད་པ་ཡིན་ན་ཨ་ནི་ཡང་རྒན་གོག་རག་ཡས་ལ་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ཞུ་གི། ད་འདི་ཧྥ་རན་སི་ནང་ལ་ཡོངས་གྲགས་ནང་ཆགས་འགྲོ་གི་རེད། ཆགས་འགྲོ་གི་འདུག་ཞུ་གི་ཡོད། ཡ་ཡ། ད་ལྟ་འདི་རྒྱུན་རིང་པོ་ཞིག་ཆགས་སོང་། ཨ་ནི་དགོངས་དག་ཞུ་གི། ཨ་ནི་འདི་ནང་ལོགས་ལ་ཁྱེད་རང་ཚོ་ལ་ཨ་ནི་ཕན་ཐོགས་པའི་རེ་བ་དང་སྨོན་ལམ་ཡོད། ཨ་ནི་དྲི་བ་དང་དེ་འདྲ་ཡོད་ན་ཨ་ནི་གཤམ་གྱི་མཆན་ནང་ལ་བྲིས་རོགས་གནང་ཞུ་གི་ཡོད། ཨ་ནི་ང་རང་གི་Facebook་རེད། Instagram་ཚང་མ་བྱམས་པ་ཀམ་པེ་ཤོན་རང་ཡིན། ཨ་ནི་དེ་ཚོ་ནང་ལོགས་ཕར་ཚུར་འབྲེལ་བ་གནང་རོགས་གནང་། ཨ་ནི་གལ་སྲིད་ང་དང་ང་འདྲ་བོ་དེ་འདྲས་མགོ་མ་ཚོས་མཁན་དེ་འདྲས་ཡོད་ན། ཨ་ནི་འབྲེལ་བ་བྱེད་རོགས་གྱིས། སྔོན་མ་དང་པོ་ང་ནི་ཁྱེད་སྐུ་གཅིག་མགོ་ཚོས་མེད། ཀླད་ཀོར་ཀླད་རྐྱང་ཡིན། ད་ད་ལྟ་དེ་གྲོགས་པོ་རེད། སྤུན་ཀྱག་རེད། དྲ་གྲོགས་རེད། ཚང་མ་གིས་ཧ་རུ་པ་རུ་བྱེད་བྱེད། གཡས་སྐྱོར་གཡོན་སྐྱོར་བྱེད་བྱེད་ད་ཨོ་སོ་ར་ཆགས་བསྡད་ཡོད། བྱས་ཙང་སོ་སོ་གང་ཤེས་པ་དེ་ཨ་ནི་དེང་སང་གི་དྲ་རྒྱའི་དུས་ཚོད་ཡིན་ཀྱང་དྲ་རྒྱ་ནང་ལ་ཞུ་ཡས་དེ་ཨ་ནི་འདོད་པ་བྱུང་སོང་། བྱས་ཙང་མི་གཅིག་ལ་ཕན་ཐོགས་ན་ཡང་ཨ་ནི་ཕན་ཐོགས་རེད་བསམ་བྱས་ཨ་ནི་སོ་སོ་གི་དུས་ཚོད་བསྟུན་བྱས་ཨ་ནི་མར་འགྲེལ་བཤད་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ད་འདི་དང་འབྲེལ་བ་ཐོག་ནས་ཨ་ནི་རྗེས་མ་མ་འོངས་པ་ན་ཡང་གཅིག་མི་སེར་ལག་ཁྱེར་ལབ་པ་ནས་citizen་ཞུ་ཡས་ཀྱི་ཆེད་དུ་ཡང་ཡིག་ཆ་ག་རེ་ག་རེ་དགོས་ཀྱི་ཡོད་མེད་འོ་འདི་ཚོ་ཐོག་ལ་ཡང་ག་རེ་ཟེར་དགོས་རེད་ད། གསན་འདོད་དང་འདི་འདྲ་ཡོད་ན་ཡང་ང་ཚོ་དེ་མར་ཞུ་གིན་ཞུ་གིན་བྱས། དེ་དང་གཅིག་བྱས་དྲི་བ་ག་ས་གཅིག་ང་དྲན་པ་བརྗེད་རོགས་བྱེད་ས། ད་གུས་པས་ཀྱི་ད་ལྟ་དེ་མོ་ཊ་འདི་བོད་སྐད་ཀྱི་ཐོག་ནས་ཧྥ་རན་སི་སྐད་ལ་ཕར་འགྲེལ་བཤད་རྒྱག་གི་ཡོད། ད་འདི་སློབ་ཚན་དྲུག་བདུན་ཅིག་གི་བཟོས་བཞག་ཡོད། བྱས་ཙང་འདི་ཡང་མོ་ཊ་སྦྱང་དགོས་མཁན་གནད་འགག་ཆེན་པོ་འདི་འདྲ་ཡོད་ན་ཨ་ནི་ཧྥ་རན་སི་སྐད་ཡང་དེ་དཀའ་ལས་ཁག་པོ་བྱས་ཨ་ནི་འདི་བྱེད་མ་ཐུབ་མཁན་འདི་འདྲ་ཡོད་ན་འདི་ནང་ལ་འདི་གཟིགས་པ་ཡིན་ན་ཡང་ཧྥ་རན་སི་སྐད་ནས་བོད་སྐད་ལ་ཕར་བསྒྱུར་རྒྱུ་གི་འདི་འདྲའི་སློབ་ཚན་བདུན་ཅིག་བཟོས་བཞག་ཡོད། བྱས་ཙང་འདི་གཟིགས་གཟིགས་གནང་དུ་ར་ཡང་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་བརྒྱ་ཆ་100་ནས་བརྒྱ་ཆ་2-3་ཅིག་ཕན་ཐོགས་ན་ཐོགས་ར་བ། འོ་དེ་འདྲ་རེད་ཞུ་ཡ་ཡིན། ཡ་ཡ་ནི་ཚང་མས་ཀྱི་ཨ་ནི་ལྕགས་པོ་གནང་རོགས་གནང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ཁྲི་ཕྲག་གི་བར་དུ་བརྟན་པ་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ། ཨ་ནི་བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་ཅིང་ཨ་ནི་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་ཨ་ནི་ང་ཚོ་ཚང་མ་ལྷན་འཛོམས་ཡོང་བའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ།